ར། དགེ་འདུན་པ་དང་འདི་བར་ད་ཆབ་སྲིད་བར་ར། ང་འདི་དངོས་གནས་ཁོ་ར་དཔེ་འདི་ཉེན་ཁ་ཆེ་བོ་མཐོང་གི་ཡོད་ར། ཨ་ནི་ཁོ་གི་ཚིག་སྐད་གྲགས་ཚ་བོ་ཅིག་ཆགས་ད། Et tu Brute ལབ་ཅིག Et tu Brute ལབ་ན་བྷུ་རུ་ཊས། བྷུ་རུ་ཊས་ཁྱོད་རང་ཡང་ཅིག་ང་ལ་གྲིབ་ཚ་རྒྱག་ཡིན་པས་ལ་སྙིང་རྗེ། ཁོ་ཤི་དུས་ཙམ་པ་ལ་ད་རྦད་ཁོ་ཧ་ལས་བྱས། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་སྒང་ཡིན་ལབ་ན་ར་བ། ཨ་ནི། ད་ལྟ་འདིའི་སྐོར་ལ་སྐད་ཆ་བཤད་དགོས་དྲན། ཆབ་སྲིད་དང་དགེ་འདུན་པ་ཡོད་ར། ད་འདིའི་ཐོག་ལ་སྐད་ཆ་བཤད་དགོས་དྲན་སོང་ར། ད་འདིའི་ཐོག་ལ་སྐད་ཆ་མ་བཤད་གོང་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན་ཡ། ཁ་སང་ངེད་ཀྱིས་བརྙན་ཐུང་ཅིག་བཟོས་ཡོད་རེད། ཨ་ནི་འདིའི་ཐོག་ལ་མི་མང་པོ་ཅིག་གིས་ཡ་ལན་བྱས་ཤག་ར། བསམ་ཚུལ་སྤུངས་ཤག་ཨ་ནི་ཚང་མ་ལ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ། ཨ་ནི་ད་ག་ནང་བཞིན་ད་དགོངས་དག་ལབ་ཡ་ར་མ་རེད། ཁ་ཤས་ཀྱིས་ད་ཁོ་རང་ཚོ་བསམ་ཚུལ་དང་མཐུན་པ་ངེད་ཀྱིས་སྐད་ཆ་བཤད་མེད་ན་དགོངས་དག་ལབ་ཡ་ར། ག་རེ་བྱས་ན་ང་རང་བསམ་ཚུལ་དེ་ང་རང་བཤད་ཐུབ་པ་དེ་དངོས་གནས་ཁོ་རང་ང་རང་གི་གཟི་བརྗིད་རེད། ཨ་ནི་ང་རང་གི་རྒྱལ་ཁ་ཅིག་རེད་དྲན་གྱི་ཡོད། དུས་རྒྱུན་དུ་ག་རེ་བྱས་ནས་རེད་དྲན་གྱི་འདུག་ལབ་ན། ང་རང་ཚོ་དམངས་གཙོ་ལུང་པ་ལ་ཡོད་རེད་བ། ང་རང་ཚོ་རྒྱ་མི་ལུང་པ་ལ་མེད་དུས་ཨ་ནི་སོ་སོ་གི་བསམ་ཚུལ་དེ་སོ་སོ་བཤད་དུས་ཡ་གོ་སྐབས་ཡོད་རེད་བ། ཨ་ནི་དམངས་གཙོ་གི་གསོལ་རས་ལབ་དེ་ད་ང་རང་གི་འདུག་ཅིག་ད་འཁྱེར་གྱི་ཡོད་དྲན་བྱུང་། དམངས་གཙོ་གསོལ་རས་དངོས་གནས་སྐྱིད་པོ་དེ་ང་རང་བཏང་གི་འདུག་དྲན་གྱི་འདུག་མཚམས་མཚམས་ཡོད། ག་ཅི་ལབ་ན་མང་པོ་ཅིག་ལ་ད་གནོན་ཤུགས་ཆེ་རེད་བ། ཨ་ནི་ག་ལབ་ཀྱི་རེད། མང་མོས་ཕྱོགས་ལ་འགྲོ་དགོས་ཡ་ཡང་རྫུན་མ་བཤད་དགོས་ཡ་འདི་འདྲ་ཆགས་ཀྱི་འདུག་ང་རང་འདི་འདྲ་རྩ་བ་ཉིད་ནས་མེད། ང་དུས་རྒྱུན་དུ་ལབ་ཀྱི་ཡོད་རེད་བ། དུས་རྒྱུན་དུ་ག་རེ་ལབ་ཀྱི་ཡོད་ལབ་ན། མི་གཅིག་ཡོད། མི་སུ་འདྲ་ཅིག་ཡིན་ནའི་རེད་བ། མང་པོ་ཅིག་གིས་བརྙས་བཅོས་བྱེད་སྡོད་ཀྱི་མཐོང་ར། ང་ཡ། འདིའི་སྒང་ལ་ཡ་དགོངས་པ་བརྩིས། རྡོག་རྫིས་རྒྱག་མཁན་མེད། བྲིས་དེ་མེད་རེད་བ། གསལ་པོ་ཞུ་འདོད་བྱུང་སོང་ར། ཨ་ནི་ག་དུས་ཡིན་ན་ངས་མི་མར་རིལ་བསྡད་རྒྱུ་བརྗོད་ར། ཁོ་ལ་གོ་སྐབས་གཉིས་པ་ཅིག་སྤྲད་ལག་པ་སྤྲད་མཁན་བརྗོད། འོ་འདི་བྲིས་དེ་ཡིན་རེད་བ། ཨ་ནི་ད་ཚང་མ་གཤིས་ཀ་ལོགས་ཀ་ལོགས་ཀ་ཡོད་རེད། ད་འདི་འདྲའི་ང་རང་གི་བསམ་ཚུལ་དེ་ག་རེ་སླེབས་ག་དུས་ག་འདྲས་སླེབས་རེད་ལབ་ན་ར། ད་འདི་ངས་མི་ཤེས་རེད་བ། ང་ཚོ་ཚེ་སྔོན་མ་ཡིད་ཆེས་བྱེད་མཁན་ཅིག་ཡིན་དུས་རེད་བ། ཚེ་སྔོན་མ་ངས་ང་ག་རེ་ཡོད་གོ་ཡང་ག་རེ་ག་རེ་ཡིན་འགྲོ་རེད་བ། ཨ་ནི་མི་ཤེས། རིན་པོ་ཆེ་རྩ་ཆེན་པོ་ནི་ཡིན་འགྲོ་ལས་བྱོས། འོན་ཏེ་གི་ཨ་ནི་ད་འགྲིག་ཤག་ད་ང་རང་ད་སྤོབས་པ་ཡོད་ད་རེད་བ། གང་ལྟར་མ་ལྟར་ག་དུས་ན་ཀུན་སློང་གཙང་མ་འཁྱེར་གྱི་ཡོད། མི་སུ་གང་ཅིག་ལ་ད་གནོད་པ་མ་བྱུང་བ་ཤོར་ན་ཁ་ཡོད་ལག་ཡོད་རེད་བ་བྱེད་ཀྱི་ཡོད་རེད་བ། ཁ་ཤས་ཁ་ཙམ་མ་བྱེད་བ། ཁ་ཡོད་ལག་ཡོད་བྱེད་ཀྱི་མི་འདུག་བ། འོན་ཏེ་གི་ད་འོན་ཏེ་གི་བུ་ཡ་རབས་ལ་ཁ་ཤས་ཀྱིས་ལབ་ཀྱི་འདུག་འདྲ་འདྲ་ན་ནི་མ་འདྲ་ལས་བྱ། རྩེད་མོ་ལས་ར། ད་འདི་ཐོག་ལ་ང་ཞུ་འདོད་བྱུང་སོང་། ག་ལབ་ཀྱི་རེད། ད་ལྟ་སྐུ་ཞབས་ལས་ར། དགེ་འདུན་པ་དང་འདི་བར་ར་ད་ཆབ་སྲིད་བར་ར། ང་འདི་དངོས་གནས་ཁོ་ར་དཔེ་འདི་ཉེན་ཁ་ཆེ་བོ་མཐོང་གི་ཡོད་ར། དྲང་པོ་ཤོད། ག་རེ་བྱས་ལབ་ན་དགེ་འདུན་པ་རྣམས་ར་སངས་རྒྱས་ཀྱི་ན་བཟའ་མཆོད་ར། འདི་ག་ལ་ཆབ་སྲིད་ནང་ལ་འབྲེལ་བ་ཡོད་དུས་ར་རང་བཞིན་གྱི་ད་མགོ་རྙོག་པོ་ཅིག་ཆགས་ས་རེད་དྲན་གྱི་འདུག་ངེད་ཀྱི་ཡོད། ད་ད་ལྟ་རྒན་ལགས་གཉིས་ལ་འདུག་བྱུང་གི་འདུག་འོན་ཏེ་ད་ཆབ་སྲིད་པ་ལབ་ན་མི་ཀླད་པ་མགོ་རིལ་མ་ཀླད་པ་གྲུང་པོ། མདུན་ལ་གཅིག་ལབ། རྒྱབ་ལ་གཞན་པ་བྱེད་མཁན་ཆགས་འདུག་ད། ད་ག་བ་བལྟས་ན་ཆགས་འདུག་ད། ཨིན་ཇི་སྐད་གྲགས་ཚ་བོ་ད་སི་ཀོ་ལར་སྐད་གྲགས་ཚ་བོ་དེ་ཚོ་གི་གཏམ་དཔེ་ཡང་ཡོད་རེད་ད། ཁྱོད་རང་ཚོ་ཡིད་ཆེས་ན་ཆབ་སྲིད་པ་ལ་ཁྱོད་རང་ཚོ་ཡིད་ཆེས་ས་ན་ད་འདི་ལས་ལྐུགས་པ་ཚ་ཡོད་མ་རེད་ལབ་ནས་ཡང་འདྲ་ཡོད་རེད་ད། བཤད་སྲོལ་ཡོད་རེད་ད། ཨིན་ཇི་དེ་ཚོ་ཡོད་ད། ང་ཚོ་ད་ད་ལྟ་འདི་རེད་ད། རོ། གཞི་ནས་ཡར་རྒྱས་འགྲོ་གི་ར། ཆབ་སྲིད་སྒང་ལ་གཞི་ནས་ཡར་རྒྱས་འགྲོ་རོ། ཨ་ནི་གཞི་ནས་འགོ་ཚུགས་གི་ར། ད་གཞི་ནས་འགོ་ཚུགས་གི་ར། ད་ང་ཚོ་སྤྱི་ཚོགས་དེ་ལས་ཀྱི་རོ། འོན་ཏེ་གི་ད་ཆབ་སྲིད་ལས་ད་སྔོན་མ་ནས་ཉེན་ཁ་ཆེ་བོ་ཆགས་བསྡད་རེད་ད། ད་སྒྲུང་ཅིག་ཡོད། ཇུ་ལི་སི་ཟར་ཁྱེད་རང་ཚོ་ཧ་གོ་ཡོད་ན། ང་ཚོ་འཛིན་གྲྭ་དགུ་པ་ག་དུས་ཨིན་ཇི་གི་ལི་ཊི་རེ་ཅར་གྱི་འདི་ན་སློབ་ཚན་བྱས་ན་ཡོད་རེད་རོ། ཨ་ནི་འདི་ནང་ལ་ཇུ་ལི་སི་ཟར་གྱི་ཁོ་རང་གི་ད་ང་འདི་དྲན་པ་མི་འདུག་སྤུན་ཀྱག་བུ་རེད་ཡ། གྲོགས་པོ་འཆམ་པོ་རེད་རོ། བྷུ་རུ་ཊས་ལབ་ཡོད། ད་ཇུ་ལི་སི་ཟར་ལ་རྒྱལ་པོ་ཡག་པོ་ཅིག་དངོས་གནས་ཁོ་རང་ལྷག་བསམ་རྣམ་དག་མི་མང་ཐོག་ལ་བསམ་བློ་བཏང་མཁན་ཅིག་ཡོད་ས་རེད་བ། འོ་འདི་ལ་རོ། ད་ཁོ་རང་ཚོ་བློན་པོ་འདི་ཚོ་གི་སྣང་བ་མ་འགྲོ་རོ། སྣང་བ་མ་འགྲོ་ད་འདི་རྒྱལ་པོ་འདི་ག་འདྲ་བཀྲོངས་དགོས་འདུག་དྲན་བྱེད་རོ། བྱས་ལ་ཁོ་རང་ཚོ་གི་ད་མི་ཚང་མ་ལ་ད་སྐད་ཆ་སྙན་པོ་བཤད་ཅིག་རྫུན་མ་མགོ་སྐོར་བཏང་། མི་ཚང་མ་ཀླད་པ་བྷི་རེན་ཝ་ཤི་བཟོས། རྒྱལ་པོ་འདི་ད་རྦད་ཁོ་བདུད་འདྲ་བོ་བཟོས་རོ། མཐའ་མ་ཡོ་ཁོ་ཚོ་གི་ད་དོན་དག་འགྲུབ་རེད་ད། གཙོ་བོ་དེ་རོ། རུབ་རྒྱག་རྒྱག་ནས་གྲིབ་ཚ་སྐོར་རྒྱག་རེད་ད་རྒྱལ་པོ་ལ་རོ། ཨ་ནི་ཇུ་ལི་སི་ཟར་ཡོད་ར། ཇུ་ལི་སི་ཟར་གི་ད་ཁོ་རང་གི་ད་ང་དེ་སྤུན་ཀྱག་རེད་འདི་དྲན་གྱི་མི་འདུག་ད། ད་ལོ་མང་པོ་འགྲོ་ཚར་རོ། གྲོགས་པོ་ཡིན་རོ། དཔེ་འཆམ་པོ་དཔེ་ཉེ་བོ་རེད་ད། སྤུན་ཀྱག་ཡིན་དྲིས་ཕལ་ཆེར་སྤུན་ཀྱག་ཆུང་བ། ཁོ་ཡང་ཅིག་གྲིབ་ཚ་རྒྱག་རེད་ད། ཁོ་རང་འདི་ལ་ད་ཅོ་ཅོ་ལ། ཨ་ནི་ཁོ་གི་ཚིག་སྐད་གྲགས་ཚ་བོ་ཅིག་ཆགས་ད། Et tu Brute ལབ་ཅིག Et tu Brute ལབ་ན་བྷུ་རུ་ཊས། བྷུ་རུ་ཊས་ཁྱོད་རང་ཡང་ཅིག་ང་ལ་གྲིབ་ཚ་རྒྱག་ཡིན་པས་ལ་སྙིང་རྗེ། ཁོ་ཤི་དུས་ཙམ་པ་ལ་ད་རྦད་ཁོ་ཧ་ལས་བྱས་རོ། ཧང་སངས་ནས་འདི་ཤི་དགོས་ཀྱི་གནས་སྟངས་འདི་ཆགས་རེད་ད། འོ་འདི་གི་ཆབ་སྲིད་ལས་དེ་དཔེ་ཉེན་ཁ་ཆེ་བོ་རེད་ད། ཨ་ནི་དགེ་འདུན་པ་རྣམས་ག་རེ་བྱས་ནས་ང་ཡག་པོ་མཐོང་མི་འདུག་ལབ་ན་ཆབ་སྲིད་ནང་རོ། འོ་ནི་ཁོང་རྣམ་པ་ད་སངས་རྒྱས་ན་བཟའ་མཆོད་ཡོད་རེད་རོ། ད་ནི་སངས་རྒྱས་ཀྱི་ལམ་ལ་འགྲོ་གི་ཡོད་དུས་རོ། ཞི་བ་བྱས། ནང་ཆོས་སྤེལ་ལས་ཀྱི་ད་ལས་འགན་འདྲ་བོ་ཅིག་ཆགས་བསྡད་ཡོད་དུས་རོ། ཨ་ནི་ཆབ་སྲིད་ནང་སླེབས་ཚར་ན་སྐད་ཆ་མགོ་རྙོག་པོ་ཡོད་རེད། ད་སྐད་ཆ་ཁྱེད་རང་ཚོ་ག་ཚོད་བདེན་པ་བཤད་ཀྱི་ཡོད་ན་རོ། ཨ་ནི་ཕར་ཕྱོགས་ཀྱི་ཕྱོགས་ནས་རོ་སྐད་ཆ་སྐྱོག་བྱེད་རོ། ཁྱོད་རང་ཚོ་སྡུག་ཅག་བཟོས་སྐད་ཆ་རྒྱག་རེད། ད་ཆབ་སྲིད་ལས་དོ་ཡོད་འདིར་ད་མགོ་ཚོས་ཀྱི་མ་རེད། སུ་བདེན་པ་ཡིན་སུ་རྫུན་མ་ཡིན་རོ། འོན་ཏེ་གི་ཆབ་སྲིད་ལས་དོ་ཆབ་སྲིད་དང་དགེ་འདུན་པ་གཉིས་ད་ངས་ད་འདི་རུ་མཐོང་བར་དུ་ཆུ་དང་མེ་འགྲོ་རོ། ཨ་ནི། མང་པོ་ཅིག་གིས་བསམ་ཚུལ་ཡང་སྤུངས་ཡོད་རེད་ད། ཡང་ཁ་ཤས་ཀྱིས་བསམ་ཚུལ་སྤུངས་ར་ཆབ་སྲིད་དང་དགེ་འདུན་པ་གཉིས་ད་མཐུན་གྱི་མི་འདུག་ལབ་ནས་ཡོད། ཆབ་སྲིད་སྤུངས་ར་ཡིན་ན་ཡང་བླ་མ་བླ་ཆེན་ལ་ཁ་བཏང་མཁན་འདི་འདྲ་ཡང་འབྱོར་ཡོད་རེད་ད། ཨ་ནི་ང་རང་ངའི་སྔོན་མ་ད་ག་རང་ངེད་ཀྱི་སི་ཊེན་ཌི་ག་རེ་བླ་མ་བླ་ཆེན་གྱིས་ད། ཁ་ཤས་ཀྱིས་ལབ་པ་རེད་ད། བླ་མ་བླ་ཆེན་འདི་ཚོ་གིས་ག་རེ་ཟེར་བོད་དོན་ཐོག་ལ་ཤེས་ཀྱི་མི་འདུག་ག་རེ་ཟེར་སྐུ་མདུན་གྱི་ཐོག་ལ་ཤེས་ཀྱི་མི་འདུག་ལབ་འགྲོ། བོད་དོན་ཐོག་ལ་ཁོ་རང་ཚོ་སེམས་པ་གཏིང་ནས་རྒྱབ་སྐྱོར་ཡོད་རེད་ད། རྒྱབ་སྐྱོར་ཡོད་རེད། མ་ཤེས་པའི་རྒྱུ་མཚན་ག་རེ་ལབ་ཁོང་ཚོ་ལ་རྒྱ་མི་གི་སློབ་ཕྲུག་མང་པོ་ཡོད་དུས་ར། རྒྱ་མི་གི་སློབ་ཕྲུག་མང་པོ་ཡོད་དུས་ཨ་ནི་ཁོ་རང་ཁོང་རྣམ་པས་ད་ལས་འགན་ག་རེ་བྱེད་དགོས་རེད་ལབ་ན་ར། ག་རེ་གནང་དགོས་རེད་ལབ་ན་ར། ད་ནང་ཆོས་སྤེལ་ལས་དེ་ནང་ཆོས་ག་ཚོད་མང་ང་བཀྲམ་ན་ར། རྒྱ་མི་ནང་ར། རྒྱ་ནག་ནང་ར། རྒྱ་མི་ནང་ཁུལ་ལ་བཀྲམ་ན་ར། འདི་གམ་གྱི་ད་ང་རང་ཚོ་ད་བོད་ལ་ལོག་འགྲོ་ཡས་ཀྱི་གནས་སྟངས་ཞུ་ར་མགྱོགས་པ་མྱུར་བ་ཆགས་ཡས་ཀྱི་ད་འདི་འདྲས་ཀྱི་ཅན་སི་ཞུ་ར་ད་རེ་བ་ཡོད་རེད། འོན་ཏེ་ཨ་ནི་ཁ་ཤས་ཀྱིས་ག་ལབ་འདུག་ལམ་སང་ཡང་སྐུ་མདུན་གྱི་མཚན་བེད་སྤྱོད་བྱེད་ར། བླ་མ་གཞན་པ་སོ་སོ་མ་དགའ་ས་ལ་མིང་ནག་པོ་བཟོས་ལ་སོགས་པ་འདི་འདྲས་ཨེ་འདྲས་བྱེད་ན་དངོས་གནས་ཁོ་ར་ཆབ་སྲིད་ནག་པོ་རྩེ་ག་བྱེད་ན་ར། ཨ་ནི་མི་ལ་འགྲོ་ན་ལྷ་ལ་འགྲོ་གི་མ་རེད་ར། ངས་སྔོན་མ་ང་ཞུ་འདོད་བྱུང་སོང་ར། དངོས་གནས་ར་བླ་མ་བླ་ཆེན་འདི་ཚོ་ལ་ཁ་བཏང་ན་ང་སླེབས་ཀྱི་རེད་ད་ལབ་སྒང་ལ་ར། ག་རེ་བྱེད་ལབ་ན་ཁོང་རྣམ་པས་དངོས་གནས་ཁོ་ར་ར། ལས་འགན། ལས་འགན་དེ་དངོས་གནས་ཁོ་ར་ར་ང་ཚོ་བྱེད་ཐུབ་མ་རེད་བ། འོན་ཏེ་གི་ཨ་ནི་ཁ་ཤས་ཀྱིས་ཡང་ལབ་ཀྱི་རེད་དོ། དགེ་འདུན་པ་རྣམས་ཆབ་སྲིད་ལ་ལེན་པ་ཡིན་ན་ཡང་དགེ་འདུན་པ་ལ་ཁ་བཏང་ར་བ། ཨ་ནི་ཅིག་ཆབ་སྲིད་ལ་འབྲེལ་བ་མེད་རྒྱུ་དེ་ཚོ་ལ་ཡང་ཁ་བཏང་ཡང་ཆབ་སྲིད་ནང་ལ་འཛུལ་དགོས་རེད་དོ་དོ། འོན་ཏེ་གི་བོད་དོན་དང་འདིའི་ཐོག་ལ་བཤད་ན་ཁོང་ཚོ་ལ་ཉེན་ཁ་འཇུག་རེད་དོ། ཁ་ཅིག་ལ་ཁོང་ཚོ་ལ་ཨོ་ཌི་ཡེན་སི་ཁོ་ར་རྒྱ་མི་རྐྱང་རྐྱང་ཡིན་དུས་ར། མང་པོ་ཅིག་ད་རྒྱ་མི་རྐྱང་རྐྱང་ཡིན་དུས་ཨ་ནི་ང་ཚོས་ད་དབུ་མའི་ལམ་ལབ་དགོས་ར། ཁ་ཤས་ཀྱིས་དབུ་མའི་ལམ་ཁ་ལ་འཁྱེར་བྱེད་ར། ཡང་བྱེད་དེ་བེད་ཁོ་ར་ཡང་ལྡོག་ཕྱོགས་བྱེད་མཁན་རེད་དོ། དབུ་མའི་ལམ་ད་ག་རང་ར་སྐུ་མདུན་གྱིས་གསུངས་དང་གསལ་པོ་གསུངས་དང་། ག་རེ་ཟ་ཉིན་གཅིག་ང་ཚོ་གི་ད་དམག་དང་འདི་འདྲས་ཀྱི་ད་རྒྱ་མི་དེ་བཏུལ་ཐུབ་མ་རེད་ལབ་ར། ད་ནང་ཆོས་ཀྱི་ངོས་ནས་བཏུལ་ཐུབ་ལ། ད་འདི་དངོས་གནས་ང་མཐའ་གཅིག་ཏུ་མོས་མཐུན་ཡོད་ར། ག་ལེ་ག་ལེ་རིམ་པས་རིམ་པས་ར་དབུ་མའི་ལམ་ལ་ཡིད་ཆེས་བྱེད་ཕྱིར་ར། ཨ་ནི་འདི་མ་རེད་ད་རང་བཙན་རྩོད་མཁན་ལ་སྡུག་ཅག་རེད་རྩ་བ་ཉིད་ནས་གསུངས་ཡོད་མ་རེད་ད་ཁོང་གིས་ར། མང་པོ་ཅིག་གིས་ཡང་སྐད་ཆ་འདི་ཆགས་ཀྱི་འདུག་ར། ཨ་ནི་དབུ་མའི་ལམ་ལ་ང་ཚོ་ཡིད་ཆེས་བྱེད། ཨ་ནི་ང་ཚོ་བོད་ལ་གཅིག་སླེབས་ཚར་ན། ཨ་ནི་ག་ལེ་ག་ལེ་ང་ཚོ་ས་ཆ་དེ་བརྟན་པོ་ར། ནན་པོ། ང་ཚོ་འདིར་བདག་པོ་རྒྱག་ཡོད་ར། ད་ལྟ་ང་ཚོ་བོད་ས་ཆ་སླེབས་དགོས་ར་མི་འདུག་ར། ཨ་ནི་དཀའ་ལས་ཁག་པོ་ཆགས་བསྡད་ཡོད་ར། འོན་ཏེ་གི་ད་ཉི་མ་གཅིག་ད་དེ་བོད་ཀྱི་ས་ཆ་དེ་ཐོབ་པའི་ད་100%་རེད་ད། འོན་ཏེ་གཅིག་ཞུ་འདོད་བྱུང་སོང་ར། ད་ད་ག་རང་ད་ངེད་ཀྱི་ཨ་ནི་གཙོ་བོ་དེ་ད་ང་རང་སྐྱིད་པོ་འདུག་ར། དྲང་པོ་ཤོད་ང་རང་གི་བསམ་ཚུལ་ག་རེ་ཡིན་ན་བཤད་ད། ཨ་ནི་མི་སྙིང་རྗེ་ཁ་ཤས་དགའ་གི་རེད་ཁ་ཤས་དགའ་གི་མ་རེད་ར། ཨ་ནི་འདི་ལ་ཡང་འདི་ལྟ་བྱས་ཡང་ང་དེ་སེམས་པ་སྐྱོ་དགོས་ཡ་ད་འདི་འདྲའི་རྩ་བ་ཉིད་ནས་མི་འདུག་ར། ཨ་ནི་གཅིག་ད་ངེད་ཀྱི་གསལ་པོ་ངེད་ཀྱིས་བཤད་ཡོད་ར། ད་ལན་འདི་ལ་ངེད་ཀྱིས་འོས་དེ་བླུག་ཡ་མེད་ལབ་ར། འོས་མ་བླུག་རྒྱུ་མཚན་ད་ག་རང་ང་རང་བློ་ཕམ་སོང་ར། མི་མང་གི་གནས་སྟངས་འདི་ཚོ་མཐོང་ར། དངོས་གནས་ཁོ་ར་ཆབ་སྲིད་ཀྱི་ཐོག་ལ་སྐད་ཆ་བཤད་དུས་ར། ཨ་ནི་ཚང་མ་ལ་ཞེ་པོ་ཅིག་ག་ལ་ས་ར་ཡ་ཡོད་ཀྱི་རྣམ་པ་རུ་སྟོན་གྱི་འདུག་ཁ་ཤས་ཀྱིས་ད་ར། དངོས་གནས་ཁོ་ར་འདི་མཐོང་དུས་ང་ད་མདུན་ལ་ད་གད་མོ་རྒྱག་ཅིག་དངོས་གནས་སེམས་པ་ཕམ་གྱི་འདུག་ཡ། དྲང་པོ་ཤོད། སེམས་པ་ཕམ་གྱི་འདུག་ར། ག་རེ་བྱེད་ལབ་ན། ང་རང་ཚོ་ནང་ལོགས་ལ་ད་འདི་ཆ་དེ་ཞིག་ག་ལེ་རེད། མ་འཆམ་པ་ར། ཨ་ནི་འཁྲུག་བསྡད་ཞིག་ཚང་མ་འཁྲུག་བསྡད་ཞིག་ར། འོན་ཏེ་གི་ཆབ་སྲིད་ད། ངས་ལབ་ཡོད་ད་ངས་ཅིག་དེ་ད་ག་རང་ད། ད་ལྟ་རྒན་ལགས་གཉིས་ལ་བྱུང་གི་འདུག་ད་ག་རང་རེད་ད། བྱུང་རྒྱུ་རང་རེད་ད། ད་ལྟ་རྗེས་མ་མ་འོངས་པ་རྒྱལ་ད་སུ་སླེབས་ན་དགེ་བཤེས་སུ་འདྲ་ཅིག་སླེབས་ན་ར། ཆབ་སྲིད་ནང་གྲོས་ཚོགས་ནང་སླེབས་ཚར་ན། ཁོང་ཚོ་བསམ་བློ་བཏང་གི་རེད་ད། སྐད་ཆ་གཉིས་པ་བཤད་ཡ་ལ་ར། ཨ་ནི་འདི་འདྲའི་བསམ་བློ་བཏང་འོས་ཆེ་གནས་སྟངས་ཆགས་ན་ར། མ་བྱུང་ན་མ་རེད། དྲག་མ་རེད། འོན་ཏེ་གི་ད་འདིའི་ཐོག་ལ་ད་ང་ཞེ་དྲག་ཤེས་ཀྱི་མེད་ར། ཨ་ནི་ཁྱེད་རང་ཚོ་ད་མཁས་དབང་རྣམ་པ་ཡོད་ར། ཤེས་མཁན། མཁས་དབང་ལབ་ན་ད་དགོངས་པ་ཁྱེར་མ་སོང་ར། ཡང་འདི་བཏང་གི་རོ་ཞེས་ཟེར་ཡ་ཁ་བཏང་གི་རོ་ར། ཁྱེད་རང་ཚོ་དངོས་གནས་ཤེས་མཁན་རེད་ར། སློབ་སྦྱོང་དངོས་གནས་ར། ཨ་ནི་བག་ཡོད་དང་ལྡན་མཁན་གྱི་མི་ཡོད་ན་ར། མི་ཡིན་ན་ཨ་ནི་མཆན་ན་ངེས་པར་དུ་སྐྱོར་རོགས་བྱེད། ག་རེ་བྱེད་ལབ་ན་ཁྱོད་རང་ཚོ་མཆན་ནས་ང་མང་པོ་ཅིག་ཤེས་ཀྱི་འདུག་དྲང་པོ་ཤོད། མ་ཤེས་མཁན་མང་པོ་ཅིག་ཤེས་ཀྱི་འདུག་ད་ག་ནང་བཞིན་ཁྱོད་རང་ཚོ་མཆན་ཀློག་བྱས་ང་རང་ལ་སེམས་ཤུགས་ཡང་རག་གི་འདུག་ར། ཁྱོད་རང་ཚོ་མཆན་ག་ཚོད་ཀྱི་ཡག་ག་སྐྱོན་ནས་འདྲ་སྡུག་ག་སྐྱོན་ནས་འདྲ་ར། ངས་ཆ་ཚང་ཀློག་གི་ཡོད་ར། ཨ་ནི་ཁ་ཤས་ཀྱིས་བསྟོད་པ་བྱེད་བྱས་ང་འཕུར་འགྲོ་དགོས་ཡ་མི་འདུག་ཁ་ཤས་ཀྱིས་དམའ་འབེབས་བྱེད། དམའ་འབེབས་ལབ་པའི་དམའ་འབེབས་བྱེད་བྱེད་ར། ང་ཡ་བེད་ཁོ་རང་འཁུམས་འགྲོ་དགོས་ཡ་མི་འདུག་ར། ག་རེ་བྱེད་ལབ་ན་ང་རང་འགྲོ་ཡིན་ན་ལྷག་བསམ་རྣམ་དག་འཁྱེར་གྱི་ཡོད། ཀུན་སློང་གཙང་མ་འཁྱེར་གྱི་ཡོད། སུ་གང་ཅིག་ལ་མ་གནོད་ཀྱི་སྐད་ཆ་འདི་ བཤད་ཀྱི་འབད་བརྩོན་བྱེད་ཀྱི་ཡོད་ར། ཨ་ནི་ད་ག་ཡིན་ར། ཨ་ནི་ང་རང་གིས་ད་འདུག་སེ་གི་བསམ་ཚུལ་ཡང་ཡང་བསྐྱར་འགོ་ནས་ཅིག་བཤད་ཡོད་ར། ཨ་ནི་ཁྱེད་རང་ཚོ་ག་འདྲ་བྱུང་སོང་མཆན་ནང་ངེས་པར་དུ་སྐྱོན་རོགས་བྱེད། ཨ་ནི་མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཉི་མ་མྱུར་དུ་ཤར་བའི་སྨོན་འདུན་དང་བཅས། བོད་རྒྱལ་ལོ།